རྒྱབ་མཁན་དེ་ཚོ། कौन है ये लेके यहाँ पे लेके? བཀྲ་ཤིས་བདེ་ལེགས། नमस्ते अनि welcome back to Lhakshin Vlog again. So आजको भिडियोमा चाहिँ के छ होला अब? आजको भिडियोमा पनि हामी फिल्डमा जानेछौँ, होइन? हाम्रो विद्यार्थी, हाम्रो आम्ची पढ्ने, आम्ची मिन्स टिबेटन डक्टरहरूलाई चाहिँ हामी फिल्डमा लानेछौँ र फिल्डमा भएका बिरुवाहरू, औषधि, जडीबुटीहरू चाहिँ हामी चिनाउनेछौँ आज पनि, होइन? तर आजको भिडियोमा चाहिँ स्पेसल के छ भने, अस्तिको भिडियो चाहिँ म आफैले खिच्नु पाएको थिएन, होइन? मेरो एकजना स्टुडेन्टले खिचेको थियो भने आजको भिडियो चाहिँ म आफैले खिचेको हुँ। र आजको भिडियो चाहिँ अहिलेसम्म मैले खिचेको भ्लग्सहरूभित्र चाहिँ मैले आफ्नो बेस्ट दिएर चाहिँ अहिलेसम्म म आफैलाई चाहिँ यो भिडियो चाहिँ सबभन्दा बेस्ट लागेको भिडियो छ, होइन? त्यसैले यो भिडियो चाहिँ तपाईँहरूले अन्तिमसम्म हेरिदिनुहोस्। र अरू अब आजको हेल्थ टिप्स चाहिँ के छ त? अब हेल्थ टिप्स चाहिँ के छ भने, आजकल यङ एजमै घुँडा दुख्ने, कम्मर दुख्ने, होइन? अब मिडल एजहरूलाई त भन्नै परेन, अब बुढाबुढीहरूलाई त भन्नै परेन। केटा केटी यङ एजमै, होइन, टिन एजमै हाम्रो दुख्ने र केटीहरूलाई चाहिँ अब पछि प्रेग्नेन्सीमा पनि सजिलो हुनेको त्यस्तो खालको चाहिँ हेल्थ टिप्स ल्याएको छु, होइन, मैले। तर त्यो हेल्थ टिप्स तपाईँहरूले पाउनको लागि चाहिँ यो भिडियो अन्तिमसम्म हेर्नुपर्ने हुनेछ। त्यसैले चाहिँ भिडियो चाहिँ अन्तिमसम्म हेरिदिनुहोस् प्लिज। གྲོང་པ་དེ་དཀར་པོ་དཀར་རྐྱང་ཆགས་འདུག་དེ། ད་ཡང་ནེག་སི་ཊི། དེ་གུ་རུ་ཚང་མ་ཕར་ནས་སླེབས་བསྡད་འདུག་ཟེར་ད། དེ་ལ་ཟམ་པ་ཅིག་སླེབས་ཟེར་ད། འོ་དེ་ཟམ་པ་ལ་སྟོན་དགོས། ཨོ་ཙི་ད་ཐ་མ་ལ་ད། སྨྱུག་མ་ནོག་ཅན་ཡོད་གསུངས་འདུག་བ། དེ་ཁོང་གིས་གསུངས་སོང་བ། སྨྱུག་མའི་ཚལ་ནོག་ཅན་འདུག་བ་དེ། རེད་རེད་རེད། ཁོང་རང་ལྟོས་ད། ཁོ་དེ་ཀྱང་ཅི་ཅི་རེད། དེ་ཞིབ་འཇུག་བྱེད་དགོས་རེད། ཁོང་རང་གིས་དེ་གསུངས་སོང་བ་དེ་དེ་གསུངས་བ་དེ་སོ་སོ་གི་དགེ་རྒན་གྱིས་གསུངས་དེ་དེ་དགེ་གྲོགས་ཀྱིས་ཉན་དགོས་རེད་མ་གཏོགས་པ་ཡང་དོ་རིང་ཅིག་བུ་ལ་སི་ཁང་པ་སྟོང་པ་དེ་ནང་ལ་སྐད་བརྒྱབ་ན་ཧ་ཧ་ལབ་རེད། ཚོ་རེད། སྐད་གོང་རེད། དེ་ནང་བཞིན་མ་བྱེད། འོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། རང་ཚད་ལ་ཡོད་པའི་གསར་པ་རེད། འོང་དེ་གསར་པ་ནས་བསྡུ་དགོས། དེ་སྡེ་ཚན་དང་བརྒྱད་ནས་བསྡུ་དགོས། རང་ཚད་སྡེ་ཚན་ཟེར་དུས། ཨ་ནི་ཁྱིམ་ཚད་གྲངས་ཚད་སྤུས་ཚད་ཟེར་དུས་དེ་ས་ཆའི་དབྱེ་བ་གི་སྡེ་ཚན། ཨ་ནི་ས་ཆའི་དབྱེ་བ་སྡེ་ཚན་མང་པོ་ཟེར་དེ་འགྲོ་དགོས་རྒྱུ་མཚན་ཟེར་དོགས་མེད་པའི་ད་འདི་དཔེ་ཡག་པོ། དེ་དེ་ལུག་ཚད་རེད། ལུག་ཚད་རེད། ད་དེ་མེ་ཏོག་སྐྱེས་ཚར་ད་འབྲས་བུ་ཚར་འདུག་བ། ལུག་ཚད་རེད། ད་དེ་མདང་རྒན་ཁོང་གིས་གསུངས་སོང་བ། ངང་པ་སྐྱ་བོ་ཟེར་དུས་དེ་འདུག་མི་འདུག་ཟེར། ཨ་ནི་ད་ལྟ་མེད། དེ་ངང་པ་སྐྱ་བོ་འདུག་བ། སྐྱ་བོ་ཟེར་མདང་ཁྱེད་རང་ཚོ་དཔེ་ཁྲིད་བྱེད་པའི་ཁ་ཐོག་གསུངས་འདི་འདུག་རྒན་ཁོང་། ཨ་ནི་འདི་དབྱར་ཁ་དང་དགུན་ཁ་མེད་དེ་ཁོ་སྔོན་པོ་འདི་ཡོད་རེད་གསུངས་སོང་བ། དེ་གི་གོང་གསུངས་སོང་བ། དབྱར་དགུན་མེད་པ་གཞོན་གཞོན་དེ་གི་རེད། ཨོ། ད་དེ་ཚོ་ཡིག་རྒྱག་དགོས་ད། འདི་ཚོ་ཡང་ཡིག་ཅིག་ན། སུ་པའི་མཉམ་དུ་གདོང་། དེ་ནས་ཨ་ལོག་མཉམ་དུ་གདོང་ཟ་དེ། རྩ་ནི། རྩ་ནི་འགྲོ་ར་ཨ་རྩ་འགྲོ་ཟེར། དུས་ཆེན་དུ་ཁོ་ཚོ་ངེད་ཀྱི་ལྕགས་པོ་ཕུན་སུམ་ཚོགས་ར་དེ་ཚོ་དཔེ་ནོར་ཡ་འོར་ད། འདི་མིང་དགོངས་པ་དེ་ཚོ་མིང་ལག་ཏུ་བྱུང་རེད། བྱུང་རེད། གྲོས་འདེབས་པའི་རྩིས་ར། གྲོས་འདེབས་པའི། འདི་གྲོས་འདེབས་པའི་རྩིས་ཀྱི་མ་དྲི་མ་ལྟར། དྲི་མ་ཁོ་རང་འདི་ལ་གྲོས་འདེབས་པའི་དྲི་མ་ཁོ་རང་ཡོད་མ་རེད། རེད། དྲི་མ་གང་པ་ཡོད། འདི་ལ་ཡག་པོ་ཡོད་ས་རེད། པ་ནི་གི་ད་དེ་པ་ནི་ཆུ། དེ་ང་ཚོ་དེ་འཛིན་མེད་རེད། དེ་དེ་ནས་ཤེལ་གྱི་མེ་ལོང་ནང་ལ་ཡང་གང་ལ་ཐུག་ནས་གཟིགས་མེད་ར། དེ་གསུངས་འདུག་དེ་བཙུན་ཆུང་དུག་ར་གསུངས་འདུག་ད་དེ་འདྲ་བོ་འདྲ་བོ་རེད། ད་ཧ་ལས་པའི་འདྲ་བོ་རེད། བཙུན་ཆུང་། བཙུན་ཆུང་དུང་ར། དུང་དཀར། དུང་ར། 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 དུང་གི་ར་པ་ཟེར་འདི་ཚོ་དུང་གི་ར་པ་འདྲ་མི་འདྲ། ར་པ་ཟེར་འདི་ད་གོ་གོ་གོ་གི་ར། དུང་ཟེར་འདི་ད་གོ་གོ་གོ་གི་ར། དུང་ར་ལ་ཨ་མའི་དཀར་པོ་དཀར་ཆུང་ཆང་། དེ་ཡང་བཙུན་ཆུང་དུང་ར་ལེ། འདི་གཅིག་ལྐོག་ནང་ཨོ་ཅེ་རྩ་བ་ལྐོག་དེ་དེ་ལྟ་ཀྱི་ཅིག་རྩ་བ་ཆེན་པོ་ཡོད་ས་མ་རེད་དེ། དེ་དེ་རྩ་བ་དེ་ངས་དེ་ཞེ་དྲག་ཟེར་གྱི། ད་མ་ཉོ་རྫུན་ཞིག་ག་ཅེ་ཟེར་རོ། གཞན་གཅིག་ཁོ་ཚོ་དུས་ཆེན་དུ་བུ་མོའི་ནོར་ཞེ་དྲག་མི་འདུག་ཡིན་ནའང་ཐུག་པའི་ནང་འདུག་ཡ་འདི་འདྲ་བོ་ཅིག་འདུག་ཟེར་རྩ་བ་འདི། ང་འདི་ཁྱེར་རམ་ན། ཡ་འདི་འདྲ་བོ་ཅིག་འདུག་རྩ་བ་དེ། ཡ་ལ་ང་ཚོ་རྩ་བ། རྩ་བ་འདི་ཆེན་པོ་འདྲ་གང་ཡང་མི་འདུག་དེ་གམ་ཅིག་རེད་འདུག་དེ། འོ་འདི་འདི་འདི། དེ་འདྲ་ཅིག་ཡར་ཐོན་ཆུང་ཆུང་དྲི་མ་ཞིག་མི་འདུག་ལུག་རུ་དཀར་པོ་སེར་པོ་དམར་པོ་སྨུག་པོ། ཟེར་ལུག་རུ་ལ་སྡེ་ཚན་མང་པོ་ར། ལུག་གི་ར་ཆུ་འགྲོ་རེད་ལབ་འདུག་ཁ་ཅིག་གི་གླང་སྣ་ནང་ལ་བཞག་འདུག་གླང་ཆེན་གྱི་སྣ་འདྲ་བོ་རེད་དེ་གསུངས་འདུག་ད་དེ་ངས་སྡེ་ཚན་གཅིག་ཁྱེད་རྣམ་པ་གིས་དེ་ག་ལེ་ད་དུས་ཚོད་ཡོད་རོགས། ད་ལྟ་གོ་སྐབས་དཔེ་ཡག་པོ་ར་དེ་ཡིན་ཙང་དོན་དག་རིམ་པ་གཅིག་གི་ཚོད་གཟིགས་རོགས་གྱིས། དེ་མང་པོ་ཞིག་ཤེས་དགོས། ཡིན་ན་ངས་ཀྱི་བོད་མིའི་ནང་ལ་རྒྱུད་སྐྱོད་ཀྱི་བོད་མིའི་ནང་ལ་དེ་ང་ཚོ་འགྲོ་མི་འདུག་དེ་ཕྱུག་པའི་ནང་ལ་འགྲོ། སི་ར་ནག་པོ་སི་ར་ནག་པོ་བདུད་ཀྱི་གཏོར་མ་འདྲ། སི་ར་དཀར་པོ་ལྷ་ཡི་སྤྱན་འདྲེན་འདྲ་ཟེར་ནས་གསུངས་འདུག་བ། སི་ར་མ་འདྲ་ཟེར་དུས། བདུད་ཀྱི་གཏོར་མ། བདུད་སེམས་འཕེལ་ད་བགེགས་སྐོར་བྱེད་ཁ་ཐོག་གཏོར་མ་བཀྱག་དགོས་ར་བ། འོ་དེ་ནང་གི་འོ་རེད་ལབ་པ་ཟེར་གོ། སི་ར་ནག་པོ་བདུད་ཀྱི་གཏོར་མ་འདྲ་གསུངས་རེད་ཀྱི་ལ། དེ་དུང་སྟེང་རེད། ལྷ་ཡི་སྤྱན་འདྲེན་འདྲ། ལྷ་ཡི། ལྷ་ཡི་སྤྱན་འདྲེན། སྤྱན་འདྲེན། སྤྱན་འདྲེན་ལབ་ན། སྤྱན་འདྲེན་སྤྱན་འདྲེན་ཟེར་དུས། སྤྱན་འདྲེན་ཟེར་ན་དེ་སྤྱན་ཟེར་དུས་མིག་གོ་གོ་ས་རེད་ཤེས་ས་རེད་འདུག་ལགས་སོ་ལགས་སོ་ལགས། འབྲས་བུ་ཟེར་ན་དེ་མིག་ཚོ་ཚེ་ཡོང་དུས་ད་མཐོང་ཁ་ཐུག་སོ་ག་ལེ་དང་དེ་ནི་སྤྱན་ཚེ་འདུག་འོ་དེ་སྤྱན་འདྲེན། འདྲེན་ཟེར་དུས་འབྲས་བུ། སྤྱན་འདྲེན། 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 སྤྱན་ཟེར་ན། ལེ། ལགས་སོ་ལགས་སོ། འོ་ད་དེ་འདྲ་འདི་དཔེ་རྒྱུ་འདུག་བསམ་སོང་ངས། སི་ར་ནག་པོ་བདུད་ཀྱི་གཏོར་མ་འདྲ་ལ་ས་ཀི་ལ་གི། དུས་ག་ལ་དུས་ག་ལ་དུས་ལ་ཟེར། ཡང་དོ་རིང་གི་ལྟོ་ནི་ང་ཚོ་འདི་ཚ་ནི་མིག་མ་འཇོག་ཨ། དགོང་དག་ཁ་ལག་མཉམ་དུ་ར་ལ། རེད་དང་མ་རེད་ལ། རེད་དང་མ་རེད་ལ། རེད་རེད་རེད་རེད། བདུད་བདུད་བདུད། བདུད་བདུད། གང་ཡིན་ཟེར་དུས་དུས་ང་རང་ཚོ་ད་ངེད་ཀྱི་ད་སྨན་རྩིས་གཉིས་ལབ་དུས་རྩིས་གཉིས་ཟུང་འབྲེལ་བྱེད་འོང་དུས་ཁ་ཐོག་ལ་ད་དེ་ཅིག་དེ་ག་ས་སྨན་གྱི་སྨན་དེ་འོ་རེད། རྩིས་སྨན་གྱི་མ་བཏང་ན་དེ་ཁོ་གནོད་པ་བྱུང་ན་དེ་ང་རང་ཚོ་ཀླུ་དང་བདུད་སྐྱ་ཡ་རེད། བདུད་འོ་དེ་ན་བདུད། འོ་ད་བདུད་ཟེར་ན་ད་ཀླུ་ཟེར་གནོད་པ་ཟེར་ཅིག་ཅིག་ཡོད་རེད་བ། དེ་དུས་ངེད་ཀྱི་གཏོར་མ་ནག་པོ་བཀྱག་དུས་རྒྱག་གོ་བ། འོ་བདུད་འདྲ་བོ། མགྱོགས་པོ་ཕེབས་ཤོག་ངས་ཁོང་ཚོ་ལ་དྲིས་ན་ར་ཐེངས་མ་གཅིག་བྱས་ཙང་། དགེ་སྐྱོང་ནི་ལས་ཀ་མང་པོ་བྱས་ཚར་བ་རེད། དངོས་སུ་ད་ཐ་མལ་དུ་ན་སླེབས་དུས་སྒྲུབ་པ་དང་ངོ་འཕྲོད་འོ་རྒྱུ་མ་རེད། དེ་ཡིན་དུས་མིང་གི་རྣམ་གྲངས་ནི་ཁྱེད་ཀྱིས་འདི་མང་པོ་གོ་ཚར་བ་རེད། ད་འདི་ག་རེད་དང་པོ། སློང་དཀར་ནག་གཉིས་དབྱེ་བ་ཕྱེ། འོ་དེ་དབྱེ་བ་ཕྱེ། འོ་ཡ་ད་ནག་པོ་ལས་དེ་དབྱེ་བ་ཕྱེ་དུས་ཁ་ཐོག་ལ་ག་འདྲ་ཅིག་དབྱེ་བ་ཕྱེ། དཀར་པོ་དབྱེ་བ་ཕྱེ་ག་འདྲ་ཅིག་ཕྱེ། ད་གཡུ་མོ་དེ་གཡུ་མོ་རེད་ཡ་ངས་ལབ་འགྲོ། གཡུ་མོ་དེ་འགྲིག་སོང་། ལྟ་མ་ཡོང་ཀ། གཡུ་མོ་དཀར་པོ། མེ་ཏོག་དཀར་པོ་ཚ་རེད། དྭགས་པོ་ལྷ་རྗེ་གི་མ་ཡོང་དེ་གི་མ་བཞུགས་པའི་ན་ཚ་བྱུང་། ཨ་ནི་ཞིག་ཕེབས་སོང་ཁ་ཐོག་ལ་དེ་ཕུང་པོ་རོགས་པ་བྱེད་འོང་ཁ་ཐོག་ལ་ག་རེ་ག་རེ་སོང་། དྭགས་པོ། ཨ་ནི་དེ་དྲག་ཤུལ་གཡུ་མོ་སྤ་ར་གོང་། སུ་ཀར་ཉི་མའི་ཆག་པ་སུ་ཀར་ཉི་མའི་ཆག་པ་གོང་། ཨ་ནི་རྒྱ་ཚ་ཤོག་ཙམ། དེ་ནི་ག་རེ་སྐྱ་ཀ་སྐྱེས་པའི་སེན་མོ་ཙམ། མ་ཎི་རོག་གི་རིལ་མ་ཙམ། ཨོ་མ་ཎི་རོག་གི་རིལ་མ་ཙམ་དེ་འདྲ་སོང་ཨ། ཡིན་ནོ་གཡུ་མོ་དཀར་པོ་འདི་རེད། གཡུ་མོ་ནག་པོ་དེ་ཡོད་རེད། ད་ངེད་ཀྱི་ཚིག་འདི། གར་ཚེ་ཡང་འགྱུར་ཅིག་ལ་ད་སློབ་དཔོན་ཡ། ལ་ཆ་ད་ཆ་གུ་ཅིག་ལ་ཅིག་ད་ཅིག་ཇི་གོ་ཅའོ་ཇི་གོ་ཅའོ་ལ་ཆ་གུ་ཅིག་ཇི་འདུག་སེ་དེ་འདུག་དེ་གའོ་ད་ཞུ་དེ་ག་ས་འདུག་དེའི་སྔོན་ལ་ག་རེ་ངོས་འཛིན་བྱེད་རེད། དེ་སྔོན་ལ་ང་ཚོ་གི་ རྒྱལ་མཚན་དགུ་ རྒྱལ་མཚན་དགུ་བརྩེགས་ཟེར་གསུངས་སོང་ད། ཨ་ནི་ཕྱིས་སུ། ང་རེད་ད་རྒན་ལགས་འབྲེལ་བ་ཅིག་གནང་རོགས་བྱོས་དང་། ཁོང་རྣམ་པ་ལ་ཏིས་ཡང་འགྱུར། ད་འདི་ལོ་ན་རེད་ཟེར་ལབ་དགོས་མ་རེད། ངས་ད་གིན་དེ་ལུག་ཁ་ཅིག་གི་ལུག་དཀར་པོ་ངོས་འཛིན་བྱེད་འདུག་ཁ་ཅིག་གི་ལོ་ན་ངོས་འཛིན་བྱེད་འདུག་ཅེས་ལབ་ཡིན་པ། ལགས་སོ་ལགས་སོ། ད་དེ་ལུག་རུ་དམར་པོ་རེད། ད་ལུག་གི་རྭ་ཅོ་འདྲ་བོ་འདུག་བས་དེ་ཡག་པོ་ཅིག་བཏུས་འདུག་ག་རྒན་ཁོང་གིས་གསུངས་སོང་བ། རྭ་ཅོ་ཟེར་དུས་ཧ་གོ་དགོས་རེད། དེ་ནི་ལམ་སང་ལས་དེ་ཐོག་ངས་རྭ་ཅོ་ལ་ལྟ་ལབ་ཡིན་པ། ལགས་སོ། ཁོང་རྣམ་པ་ལ་དྲི་བ་གནང་དང་རྒན་ལགས། ཚར་གཅིག་དྲང་ཁོང་གི་འགྲེལ་བ་འདི། ངས་འགྲེལ་བཤད་མང་པོ། འགྲེལ་བཤད་མང་པོ་རྒྱག་ཡིན་དེ། ཡིན་ན་ཡང་གང་ཟེར་འདི་ཡོད་མེད་ཧ་གོ་མ་སོང་རྒན་ལགས། གང་ཟེར་དྲན་པ། ཁ་ལག་མཉམ་ཟ་དེ་སྲུང་སྐྱོབ་ནང་གཏོང་དགོས། འདི་ན་དཔའ་བོ་ཆེན་པོ་རེད། ལགས་སོ། ཨ་ནི་གཞན་པ། ཨ་ནི་འདི་འབྲས་བུ་འདི་ག་ལེ་ག་ལེ་དམར་པོ་ཆགས་ཡི་རེད། ཨོ། ཨ་ནི་ཁོ་འདི་ལོ་མ་ནི་ད་ཅི་ནི་འབྲས་བུ་ཡོད་ས་ལ་དེ་འདྲ་བ་ཉག་ར། རིང་པོ་ཅན་ལོ་མ་མེད་པ་ཅན་ནི་ཁོ་འབྲས་བུ་ཏག་ཏག་སྐྱེ་གི་རེད། ཨོ་གུཌ། ཨ་ནི་འདི་གི་རྩ་བ་ག་འདྲ་སྐྱེ་གི་འདུག་སོ། རྩ་བ་ལ་8000་རེད་སོང་ཟེར། རྩ་བ། མི་དབྱིབས་ནང་བཞིན་ཡོད་རེད། རེད་རེད། དེ་ལ། འདི་ངོ་སྤྲོད་རེད་རེད། སེ་མོ་ཁྲ། འོ་འདི་ལ་དུག་ཡོད་ར། འདི་ལ་ད་འདི་ལ་དུག་ཡོད་མ། ད་འདི་ད་ལྟ་ཁོ་ཨ་ནི་སྐྱེ་འདུག་ད་མེ་ཏོག་ཨ་ནི་སྐྱེ་འོང་། འདི་མེ་ཏོག་ཨ་ནི་སྐྱེ། མེ་ཏོག་ཨ་ནི་སྐྱེ་འོང་དུས། ད་འབུ་སྦྲུལ་གྱི་མགོ་འདྲ་བོ་ཟིག་འདུག་བ། འདི་ནང་ནག་པོ་ནག་པོ་སྐྱེ། འདི་ལ་འདི་འབྲས་བུ་གཅིག་དམར་པོ་ནག་པོ་གཅིག་སྐྱེ་གི་འདུག་ས་འདི་ལ། མ་ཀའི་ནང་བཞིན། མ་ཀའི་ནང་བཞིན་གཅིག་སྐྱེ་གི་འདུག་ཁ་ཤས་མ་རྨོས་ལོ་ཏོག་ནང་བཞིན། རེད་རེད་རེད། དེ་རེད་དེ་རེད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 ། ཨོ་དེ་དེ། དེ་རེད་དེ་རེད། ཨོ་དེ། ཨོ་མ་ཀའི་ནང་བཞིན་རེད་དེ། ཨོ་དེ་རེད་དེ། ཨོ་ལགས་སོ་ལགས་སོ། ད་ལྟ་ད་མེ་ཏོག་སྔ་མའི་སྐྱེ་འདུག་བ། ལགས་སོ་ལགས་སོ། དེ་རེད་དེ་རེད། ནུས་པ་དེ་ཕལ་ཆེར་གཅིག་མཚུངས་ཆགས་རེད་དེ། ཡིན་ན་སྙིང་པོ་དེ་ལོགས་ཀ་རེད་ད། ཁྲག་ནང་གི་སྙིང་པོ་དེ་དུག་འདོན་བྱེད་ཡ་དེ། ར་ཤ་མཉམ་དུ་དགོས། ར་ཤ་ཟ། ཐར་ནུ་གི་མཉམ་པོ་ར་ཤ། གཞན་པ་རྒན་ལགས་དུར་བྱིད། དུར་བྱིད་དང་ཐར་ནུ་ནུས་པ་འདྲ་བོ་རེད། ཡིན་ནའི་གཉེན་པོ་ཁ་ཁ་རེད། དེ་དུར་བྱིད་དེ་ལས་ཀའི་གཉེན་པོ་ག་རེ་དགོས་ཟེར་དུས་དུར་བྱིད་ཁོ་དུག་འདོན་བྱེད་ཡ་དེ་དགོས་རེད་བ། ལགས་སོ་ལགས་སོ། ཡུལ་ཚན་ནང་འདོར་སོང་། ཡུལ་ཚན། ཡུལ་ཚན་ཡུལ་ཚ་བོ་ཡ། ཡུལ། ཡུལ་ཚ་བོ་ཡ་ཚ་བོ། ཡུལ་ཚོ་དངོས་ཀྱི་རྒྱ་ཆེ་འོ་ར་འོ་དེ་ནང་འདོར་དགོས་རེད། འོ་ད་གཉེན་པོ་དེ་ཚོ་རེད། ད་དུག་འདོན་བྱེད་ཡ་གི་གཉེན་པོ། ལགས་སོ། ཐར་ནུ། ཐར་ནུ་ར་ཤ་ནང་འདོར་སོང་། ད་ག་དེ་ཧ་དེ་ཅི་སེ་ཧ་མ་གོ་ན་དེ་ད་ལྟ། མ་རེད། ར་ཤ་ནང་ལ་བཙོས། བཙོས་ཡས་ཀྱི། འོ་འདི། འདི་དྲི་བ་བཏང་དང་ཚར་གཅིག་ར་ཤ་ཟ་ན་འགྲིག་ཡོད། ད་ཁྱེད་ལ་ང་ཚོ་ཐར་ནུ་འདྲ་བོ་འདི་ཟ་ཁ་ཤས་ཟ་འདི་ཧ་མ་གོ་ཅིག་བྱིས་ར། ཟ་འདི་བྱུས་བྱས་ཏེ་འོ་ཚོ་ད་འདི་ལ་ཅིག་གཉེན་པོ་ཅིག་དགོས་ར། ད་ཡང་ཟབ་དྲག་བླངས་བྱས་འདི་བྱིས་ར། འོ་འདི་ལ་གཉེན་པོ་ག་རེ་ཡོད་རེད། ད་གཉེན་པོ་དོ། ད་སྔོན་མ་དེ་གཡུང་དྲུང་མགོན་པོ་གི་སྐྱག་པ་དང་ཧ་མ་གོ་སྐབས་དེ་ཚིག་རྒྱག་དུས་སོ་མ་ཀོ་ཚེ་ཚེ་སྣུམ་བསྐུ་དགོས། སྣུམ། སྣུམ་བསྐུ། ཨ་ནི་ཉི་མ་སོགས། ཨ་ནི་དེ་ནས་དེ་ག་ས་ད་ལྟ་ དུམ་བུ་སེར་ཆེ། དུམ་གཅིག་ནི་དུམ་བུ་སེར་ཆེ་རེད། གཉིས་ནི་ད་ལྟ་དེ་དུམ་བུ་སེར་ཆེ་རག་ན་ཨོ་ཚ་རེད། མ་རག་ན་བོང་བ་ལ་ཡང་འདུག་བ། བོང་བ་ཨོ། འོ་དེའི་ཚོགས་གཏོགས་རྒྱག་ན་ལམ་སང་གི། བོང་བ། བོང་བ། གྲོག་ཤིང་བོང་བ་འདྲ་བོ་འདྲ་བོ་འདྲ་ཡོད་ལ། གྲོག་ཤིང་དང་བོང་བ། ཨོ་ཆུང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 ་ས་སྒང་ལ་ཡོད་ཀྱི་འདུག་རྒྱ་ཆེ། ཨོ་དེ་རེད་དེ། ཨོ་རེད། དབུ་ཡོད་མཁན་དེ་རྒྱབ་ལོགས་འདྲ་དེ། བོང་བ་བཏོན་བཞག་ད། ཨོ་དེ་འདུག་བ། དེ་ཁུ་སུམ་འདུག་བ། ཡ་ལས་དེ་ལ་ཡིན་ལ། ཀུན་ཟེར། ཨོ་ད་དེ་ལ་སྦྱར་བ་ལ་ད། བོང་རེད། ད་ཁོ་རྣམ་ཐང་ཐང་གང་དེ་སྔོན་འགྲོ་དངོས་གཞི་ད་དེ་ཚང་མ་རིམ་པ་བཞིན་དུ་མཇུག་བཅད་ཚང་མ་ཏག་ཏག་དེ་ཚོ་མེད་ན་ཁོ་བྱེད་ཐབས་ཤེས་མེད་རེད། ཨོ་ཐོང་དེ་དང་གྲོགས་ནང་ནས་ལ་ས་ད་འོ་དེ་ཁོ་ཅིག་ཅིག་ཁོ་ཅིག་ཟིག་ཅིག་ཐོག་ལ་འགྲོ་བ། ལ་ས་ལ། ད་འོ་དེ་ཁོ་ཅིག་མ་ན། འོ་དོ་སང་ཉིན་འོ་བགྲོ་གླེང་བྱེད་དགོས་ར། ཁྱེད་རང་ཚོ་མེད་དེ་བདུན་པོ་དྲུག་པའི་ནང་དེ་བཞག་དུས་དེ་མེ་ཏོག་རེ་སྐྱེས་ཚར་ཉིན་པོ་སྒམ་པོ་གང་འདྲ་འདུག་ཨོ། སྤུ་ལི་ར་བྱས་ནས། གང་འདྲ་བྱས་ནས་རེད་ཟེར། འདི་རིང་པོ་རོ་ཞི་ལི་ད་ཁོ། རིང་པོ་འདུག་ཨོ། ད་ལྟ་ད་མེ་ཏོག་འདུག་བ། འབྲས་བུ་དེ་སྒམ་པོ་ནང་ནས་སྨིན་རེད་བ། འོ་དེའི་ཅིག་ཁྱད་པར་ཡོད་རེད། གང་དེ་རེད། ནག་པོ་རེད། ནག་པོ་རེད་ལ། འདི་ཀྱེ། ཨ་ཁི་དེ་ལ་དེ་དེ། དེ་ལ་ཁོང་ལ་ང་གི་ལབ་ཀྱི་ངར་དང་། དེ་ཁ་སང་བསྟན་སོང་ང་ལ་པོ། ལབ་ཀྱི་ངར་དང་། ག་རེ། གང་དེ། དེ་དེ་ལ་ཡིན་པས། དྲི་མ་ག་ནས་དེ་ཧ། ཧ་མི་འདུག་དེ་དྲི་མ་དེ། དཀར་པོ་ཧ། དཀར་པོ་ཧ། དཀར་པོ། དཀར་པོ། ནག་པོས། རྒན་ལགས་རྣམ་པ་གཉིས་ཐང་ཆད་ཟེར་ལ། ཆད་མེད་ད་ལྟ་ནས་ཆད་ན་དེ་ནི་ད་ལག་ག་འདྲ་ཞིག་རྒྱབ། ཐང་ཆད་ཟེར་ལ་ནི་དྲི་བ་བཏང་གི་ཡོད། ཐང་ཆད་འདུག་ལབ་མེད་ལགས་ཀྱི་ལ། ཆད་མི་འདུག་ཆད་མི་འདུག་ཆད་མི་འདུག་ཨ་ལེ། རྒན་ལགས། ད་ལྟ་ཨོ་ཐང་ཆད་མ་སོང་། བཀྲ་ཤིས་བདེ་ལེགས། ང་དོ་རིང་ད་དགེ་རྒན་རྣམ་པ་ཚོ་མཉམ་དང་དགེ་ཕྲུག་རྣམ་པ་ཚོ་མཉམ་འགྲོ་ཡ་དེ་གོ་སྐབས་རག་ན་སྐྱེ་བ་བཟང་པོ་ཡིན་བསམ་ན་བསམ་བློ་དེ་གཏོང་དེ་འོ་རེད་མ་གཏོགས་པ་དེ་ང་ཐང་ཆད་སོང་ང་ཆད་རེད་སོང་ཟེར་ན་དེ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས་བཀའ་དྲིན་ཆེ་གནང་། ཨོ་ལགས་སོ། ད་དེ་རོ་ད་ཞུ་རྒྱུའི་ཚོགས་པ་ད་ང་ད་ལྟ་ཤེས་ཐུབ་མ་སོང་རོ། ལགས་སོ། དེ་དགའ་བའི་རྡོ་རྗེ་དེ་ནང་འདུག་དཔེ་ཡག་པོ་རེད། འདི་ཁོ་ཤོག་སྒོར་མོ་ཟ་ཨ། སྒོར་མོ་ཟ་ཡ་ལ། རྩ་གི་རྩ་གི་མིག་ལོག་ཏུ་ཀུན་ཏུ་ཁྱེར་རོང་ལ། བྱས་ཙང་འོ་དེ་འདྲ་ཁོང་རོ་ཅིག་མེ་ཏོག་དཔེ་སྙིང་རྗེ་མོ་ཁྱེར་འདུག་ད་མིག་ད་ཀྱི་ད་ཅོ། མགོ་ན་ཏིང་ཏིང་ཅིག་ད་མྱངས་སི་ད། སློབ་དཔོན། ཐ་ག་དྲུག་པ། ཐ་སྐྱོ། ས་ཅི། ཨི་ཏི་ཙང་རུ་ཐ་སྐྱོ། དཀོན་མཆོག་ཐ་སྐྱོ། དྲུག་པ། ཐ་ཡི་ས་ན་ནི། བེ་ཊི་རི་ས་ནི་50%་ན་ས། 50%་ཚ་དུ་བ་འགྱེལ་ན། ད་ཁྱེད་ཚོ་གཉིས་ལགས་སོ་ལགས་སོ་མ་བསྡད་ཨ་ཤོག་ ད་ཕར་བོ་ཊི་ཅིག་འདུག་ད་དེ་ལེན། ད་དེ་ནས་ཡར་འགྲོ་ཡ་རེད། ད་ཅི་ས་ར་ཧ་ཝེ། ཅི་ས་ར་རྒན་ལགས། हाँ, बहुत बढ़िया है। बहुत बढ़िया है। हाँ। अभी तक नहीं आया वो लोग? अभी आ रहा है। अभी थोड़ी देर में पहुंच जाएंगे। बैठो। क्या करना है अब? अभी लंच। लंच करना है? खाना खाना है, समोसा खाना है, पानी पीना है, और क्या? चंपा खाना है। चंपा लेके आया? हाँ, चंपा भी थोड़ा लेके आया। अच्छा, अच्छा। कैसा? लंच कैसा? पिज्जा अघि भर्खर उता निकालेको त्यो चाहिँ। हाम्रो आजको लन्च समोसा चटनी, ठिक है ना? समोसा, रिगाङला समोसा चटनी। आजको हाम्रो लन्च। མིང་ནི་རུ་ཁ་སེ་ཀླུ་སྒྲུབ་རྡོ་རྗེ་སེ་མིང་བཏགས་བཞག་གི་རྒྱུ་མཚན་དེ་རེད། རྡོ་རྗེ་སེ་རྡོ་རྗེ་རང་རེད། རྡོ་རྗེ་སེ་བླ་མ་གྲུབ་པའི་དུས་ཚོད་སུ་ཡོད་བ་དེ་ཡིན་དུས་རྡོ་རྗེ་དེ་རེད། ཡིན་ན་འདི་ལ་མགོ་ཚོང་མདོག་ཚོང་ཚོང་མདོག་དེ་གཅིག་དེ་ངེད་ཚོས་དཔེ་ཆ་བཞག་ན་ཀླུ་སྒྲུབ་རྡོ་རྗེ་སེ་མིང་ཡོད་རེད། ཡ། ཨ་ནི་སྤུས་ཀ་15ནང་ཡོད་རེད་སོ་ཡོད་མ་རེད། སྤུས་ཀ་18ནང་ཡོད་སོ་ཡོད་མ་རེད། དེ་ནི་དེ་ག་ནང་གི་ད་སེང་གེ་སྙན་ངག་དང་སོ་ཡོད་ཡོད་མ་རེད། ཨོ་ལགས་སོ། ད་དེའི་རོ་ནུས་པ་དེ་ཇི་ཇི་ག་རེ་ཚོ་ཧ་གོ་ཨེ། ད་ལྟོ་ད་ལྟ་ས་གི་གོ་སྐབས་རག་ཚར་བ་འགྲོ་ད། ओके, तपाईँहरू यहाँसम्म आइपुग्नुभयो भने तपाईँहरूले भिडियो अहिलेसम्म हेर्नुभएको छ, होइन? अहिलेसम्म हेर्नुभएको भिडियो चाहिँ तपाईँहरूलाई कस्तो लाग्यो, प्लिज कमेन्ट्समा तपाईँहरूको प्रतिक्रिया दिनुहोस् होला, होइन? अब हामी आउँ हेल्थ टिप्समा, होइन? अब मैले अघि भने जस्तै घुँडा दुख्ने त्योहरू चाहिँ के के कारणले हुनसक्छ त? मेन कुरा भनौँ, हाम्रो खानापिनामै भनौँ, होइन? आजकल खानापिनामा सबै चिजमा केमिकल बिना छैन। आजकल सबै चिज केमिकल छ, केमिकल छ, न्युट्रियन्ट्स राम्रो छैन हामीले खाइरहेको पिइरहेको सामानहरूमा, होइन? त्यही कारणले त्यो हुन्छ। र अर्को भनौँ, अब हाम्रो आजकलको यङ एज केटा केटी भनौँ, होइन, सबै चिज आजकलको मिडिया होस्, सबै ठाउँमा चाहिँ फोन, युट्युब, सबै ठाउँमा चाहिँ हामीले भिडियो, नाना थरीको भिडियो हेरेर चाहिँ हामीले के गर्छ भने हामी आफ्नो सन्तुष्टिको लागि हामीले केटा भनौँ, केटी भनौँ, हातभरि चलाउँछ, होइन? हामीले हातभरि चलाएको कारणले पनि हामीलाई चाहिँ, के अरे, के भन्छ, घुँडा, अहिले नै घुँडा दुख्ने र कम्मर दुख्नेको प्रब्लमहरू हुनेछ। अब अर्को भनौँ, एज अनुसार त हुन्छ नै। अब त्यसको लागि चाहिँ अब त्यो समस्याको समाधान चाहिँ के छ भने मैले ल्याएको छु तपाईँहरूको लागि, होइन? तेल, तेल यहाँ मैले देखाउन त पाएन, होइन? तेल चाहिँ कस्तो छ भने तपाईँहरू आफ्नो मसाज ओइल जुनै तेल भए पनि ठिक छ, होइन? तर त्यो तेलले चाहिँ कहिले युज गर्ने त? अब त्यो तेल चाहिँ सुत्नुभन्दा अगाडि, तपाईँहरूले सुत्नुभन्दा अगाडि चाहिँ तपाईँहरूको हात खुट्टाहरू चाहिँ सबै राम्रोसँग धोएर चाहिँ त्यो तेल तताएर चाहिँ, होइन, तेल तताएर चाहिँ तेल चाहिँ राम्रोसँग हात र मेन कुरो चाहिँ खुट्टाको पाइतालामा मस्तले लगाएर चाहिँ सुत्नुभयो भने चाहिँ त्यसले चाहिँ के हेल्प गर्छ भने तपाईँहरू राम्रोसँग निदाउन सक्नुहुँदैन, हुन्न, बेलुका राम्रोसँग निदाउन सक्नुहुन्छ, कम्मर दुख्छ, कम्मर राम्रो निको हुन्छ, अनि जिउ पुरै दुख्नेहरू त्योहरू पनि सबै निको हुन्छ र घुँडाहरू दुख्नेहरू त अवश्य निको हुन्छ। त्यसैले चाहिँ यो बानी चाहिँ तपाईँहरूले बसाल्नुभयो भने चाहिँ बेलुका सुत्नुभन्दा अगाडि चाहिँ तेल तताएर हात खुट्टा धोएर तेल लगाएर हल्का फुल्का मसाज गरेर सुत्नुभयो भने चाहिँ योले चाहिँ धेरै फाइदाहरू छन्। र अरू पछि गएर हाम्रो केटीहरूलाई पनि पछि प्रेग्नेन्सीमा पनि धेरै सजिलो हुन्छ, होइन? त्यसैले तपाईँहरूले यो, के भन्छ, यसरी चाहिँ गर्नुभयो भने चाहिँ तपाईँहरूलाई यो खालमा किडनी, होइन, घुँडाहरू दुख्नेहरू चाहिँ कम हुनेछ, त्योहरूलाई पनि हेल्प गर्छ। त्यसैले यसरी गर्नुभयो भने चाहिँ तपाईँहरूलाई धेरै फाइदा हुनेछन्। ओके, अब यही थियो तपाईँहरूलाई हेल्थ टिप्स। मैले आज तेल चाहिँ देखाउन पाएन, तेल चाहिँ म पछि देखाउँछु। अब आधा भिडियो बाँकी छ, भिडियो अन्तिमसम्म हेरिदिनुहोस् र please subscribe, comments गरिदिनुहोस् न, हाम्रो भिडियो कस्तो लाग्यो भनेर तपाईँहरूले। Please comment, please comment down. ཤོག་ཤོག་ཤོག། དེ་ལམ་དུ་འོ་དེ་ནི། कहाँ का बस्छ? ठीक है? ठीक है कि नहीं है? हाँ, बिल्कुल ठीक है। अभी ऐसे तरह घुसना चाहिए। हाँ, ऐसे ही घुसना चाहिए। आओ, आओ, आओ। འགྲོ་ལྷན་འཛོམས་ཝེ། ཊེག་ནོ་ལོ་ཇི་ཡ། ཇང་གལ་ཇང་གལ། ཆུང་ཆུང་ན་ཨེ་ཟེ། जंगल में क्या है? སྐྱག་པ་है? སྐྱག་པ་है? जंगल में क्या है? जंगल में मंगल है। ཤོག་ཤོག་མཉམ་དུ་ཤོག། ལམ་དངོས་གནས་ཡག་པོ་འདུག་ཨ། ཤོག་ཤོག་གར་ཤག་ཨ། ཨ་ལེ། ना आएगा तो आने दो उसको। वही तो। लास्ट में देखा जाएगा। लास्ट में। ཚུལ་དེ། ཕེབས་ཤོག། ད་ནི་མི་དེ་ཚོ་ད་ལམ་མ་རང་ད་དེ་ལ་ད་དེ་དེ་ད་གར་ཅིག་བར་ད། ད་མི་གཅིག་སྐད་བཏང་དེ་དེ་ལ། ད་དེ་ལ་ཨུཏྤལ་སེར་པོ་རག་ཤག་སྤྲུལ་སྐུ། ཀ་པ་ར་ཡ། ད། བོད་ནས་སླེབས་ད་དེ་ཁྱོད་ཀན་ཅི་དེ། དེ་ལ་ད་ཁོ་སྤུ་ཡོད་རེད་བ། འདི་ལ་ཚེར་མ་འདུག་བ། དེ་སྤུ་འདུག་བ། དེ་འོ་དེ་ཉོ་དགོས་རེད་གསུངས་རེད། དེ་དེ་ནོར་སོང་འདུག་ཤེས་རབ་ནོར་བུ་དེ་སྡོང་པོ་དྲུག་གི་འདུག་བ། དེ་ནོར་སོང་བཞི་པའི་སྡོང་པོ་ངས་མཐོང་མ་སོང་། འདི་འདི་ཁྱེད་ཀྱི་མེ་ལོང་ནང་སྤྱིར་བཏང་གི་ད་དཀའ་ལས་ཁག་པོ་ཆགས་ས་གྲོགས་པོ་ཚོ། དཀོན་མཆོག་གསུམ། अब यस्तो ठाउँमा जानुपर्छ कि। ओए, ओए, ओए। ओए, माछा छैन यहाँतिर त, कहाँ माछा छ मात्रै बस्छ यार। སྒུག་བསྡད་འདུག་ཁོང་ཚོ། གང་ཅི་ནས་སྒུག་བསྡད་ན་ཧ་མ་གོ་ད། चलो, चलो, चलो। कैसे हो, ओए? ठीक है। ठीक है ना? སྟག་པ་རེད། ཕ་ཡི་མ་རེད། ཕོ་དང་མོ། མ་རེད། ཨ་མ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 ། जंगल, जंगल, जंगल। जंगल में मंगल हो गया। त्यो आजु माथि है। झन् टाइम लाग्छ रे यो बाटो बाटो त। लगाएको छ, हामी दुईजना एउटा एउटा लगाएको छ। ལུག་མོར་གར་སེ་ལུག་མོར་ཆོག་རེད་སི་དི་དི། के हो यार? चिप्लिन्छ त यो बाटो त। कौन है ये यहाँ से लेके आने वाला कौन है? འགྲོ། དེ་ནས་འགྲོ། ཡ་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 ཅིན་ཀེ་ཀེ། དེ་ནས་ལམ་ཡོད་ས་མ་རེད་ཤོག་ཡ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 ་ག་རང་ནས་ཀོ་ཡོ། ཨོ་ཨོ་དཔེ་ཡག་པོ་དཔེ་ཡག་པོ། ད་དཔེ་ཡག་པོ་བྱུང་སོང་ད་ཁྱེད་ཚོ། སྐད་རྒྱབ་མཁན་འདི་ཚོ། ལམ་སྐད་རྒྱབ་སྐད། ཨོ་ཡོ་བི་སྟར། ད་འདུག་དེ་མི་འདི་ཚོ་སྐད་རྒྱག་ཡ་འདི་ཚོ། དེ་ལྟ་ད་ཡ་སྨྱོན་པ་གཅིག་དེ་ད་སྨྱོན་པ་གཅིག་སྐད་རྒྱག་སྟེ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་གར་འདུག་ཟེར་བ། ད་ལྟ་ལམ་ད་ལྟ་དཀོན་མཆོག་གསུམ། མྱང་དོ། དཀོན་མཆོག་གསུམ། ད་ལམ་དངོས་གནས་དཀའ་ལས་ཁག་པོ་འདུག་ད་ཨོ་བེ། ཝེ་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 ཝེ། ཤོར་སྐད། ད་སྐད་ད་མ་རྒྱབ་སྐུ་ཅི། དཀའ་ལས་ཁག་པོ་ཞེ་པོ་འདུག་ད། ལམ་ད། དངོས་གནས་དཀའ་ལས་ཁག་པོ་འདུག་ད། བར་དུ་यस्तो साह्रो गाह्रो रहेछ होइन, कसम। यहाँ हाम्रो साथीहरू सबैजना आवाज निस्किसक्यो क्या, यहाँ हिउँ गरेर। कसम, पानीहरू त, नेचर त धेरै राम्रो देख्छ होइन, तर गाह्रो धेरै छ रहेछ। बापरे। बिचरा आज हाम्रो केटाकेटीहरू सबै या you भन्ने अब क्या। ब्याट्री पनि मेरो डाउन भइसक्यो। अब ब्याट्री डाउन। ད་ལཱསི་བི་ཌི་ཡོ་ཝེ་ད་རྒན་ལགས་ཐང་ཆད་སེ་རྒན་ལགས་ལ། དཀའ་ལས་ཁག་སེ་དེས། ད་གི་ལམ་དཀའ་ལས་ཁག་སེ་ཡར་དེ། ཨ་ལེ། ཁྱེད་ཚོས། མྱང་ས།